སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། Welcome back to my new episode. ད་ང་ཞོགས་ཀའི་ཆུ་ཚོད་7་པ་ཟིན་ར། ཉིན་ལ་དེ་ཝོག་འགྲོ། ཚོགས་ཚོགས་ཕྱིན། ད་ནང་ལ་འགྲོ་དུས་ར། ངས་རྣམ་པ་ཚོ་སྟོན་གྱི་ཆུ་ར་མ་རེད། ཨོ་ཀེ། ཨ་མ། དེ་རིང་སྔ་པོ་ལངས་ཡིན་ད། དེ་ཨོ་མ་གིས་ངའི་ལས་བྱ་ཞོར་བྱས་དེ་ཨ་ཅེ་བུ་མོ་ལུང་གི་ཤི། ཡ་ཡ་རྣམ་པ་ཚོ། Good morning. ད་གར་ཅིག་ད་དེ་ཤིར་མ་སློབ་གྲྭ་འགྲོ་རེ་གྲ་སྒྲིག་བྱེད་དུ་ཤི་ད། ཨ་ཙི་བས་དེ་རིང་གཟའ་ག་རེ། ཨོ་ཁོ་དེ་རིང་འདི་རོ་ཡ་གཟའ། གཟའ་ལྷག་པ། གཟའ་པ་སངས་ལ་ཁོ་དེ་རིང་ན་འདི་གྱོན་དགོས་རེད། བོད་སོག་དབང་ཕྱུག་གྱོན་དགོས་རེད། ཨ་འདི་ད་ཟ་ཁང་གི་རེ་ཌི་བྱེད་ཚར་རེད་ལེ། क्या अभी पूरा खाली है? सब खाली खुली है। चलो ठीक है। ད་པ་ལ་མ་ལངས་ཚར་ཡོད་ཚེ་དེ་སོབ་སོབ་ཅིག་བསྡད་དེ་ཁ་ཆེ་ད། ཁ་ཆེ། གོ་མ་རེད། གོ་མ་རེད་ཨོ། དེ་ཤ་ཤ། ལའི་སེན་སི་ང་ལ་ཡོད་པ་རོ། ཨར་སི་ཨར་སི། Good morning, good morning. ཡ་ཁྱོད་རང་བྲེལ། ཁོ། བྲེལ་བྲེལ། ཨེགས་པན་དེ་ཁོའི་ཉལ་ས་རུམ་འདིར་ད་ཡང་སོབ་སོབ་ཕྱིན། ག་སི་པ་ལགས་པ་ལང་གསར་པ་བཟོས་ཡིན་ས་ག་འདི་བཟོས་ཡིན་ཁ་ཤས། འདི་ད་ཡིན་ས་མ་རེད་བུ་ཤེས། ག་རེ། ཆོས་རྒྱལ་གྱི་ཌྲའི་ཝིང་ལའི་སེན་སི། ཆོས་རྒྱལ་ཌྲའི་ཝིང་ལའི་སེན་སི། ཡ་ཨེག་སའིཊ་མེན་ཊི་ད་དེ་རིང་དོ་དེ་ཨ་མ་ཆུ་བ་ཆེ་འདི་པུ་ར་ཅམ་གོར་ད་སོབ་སོབ་ཕྱིན། པུ་ར་ཅམ་གོར་རེད་ལེ། ང་ཨ་དར་ཀར་ཡོད་པ་རོ། ཨོ་དེ་རེད་ལ་མ་སུ་དེ་རིང་དེ་ཆུ། ཨོ་ཁེ། ཧའི། ཨོ། དེ་ནི་ཨ་དར་ཀར་ཡོད། ས་སྐྱ་ཊི་བེ་ཊན་རེད། ང་ལ་གཉིས་ཡོད་འདི་བཞག་ཞུ་ད། ངས་ཉར་བ་དེ་ཞུ་ང་རང་ང་ཞུ་ད། ཡ་ཡ། འདི་འདྲའི་རེད་ཤག་རྣམ་པ་ཚོ། ཨོ་ཁེ། སྟོན་སྟོན་ཆེ་གོ། ང་ཚོས་གཅིག་ལ་ད་པར་ལྟད་མོ་ལྟ་ངན་གཅིག་ལ་ད། Like and subscribe our channel. ལའིཀ་ཤེར་གཅིག་པུ་ལས་མེད། ཨ་ནི་ག་གཅིག་ལ་ད་ད། ཝེ། Good morning. Good morning. རང་ཨོ། མགྱོགས་མགྱོགས་སློབ་གྲྭ་ལེབ་ཆ་ཡི་རེད་ལེ་མགྱོགས། ལགས་མེད། ཨོ་ཁེ། ཡ་ཡ། སོ་གོང་ད་ལྟ་ཚང་མ་ཟ་ཚར་ནས་འདུག་ཅི་ནི་འདི་བྱེད་ཡོད། དེ་ཅོ་ཤི་ར་བའི་ཨིང་ལིཤ་སི་ཊའིལ་རེད་ཆེ། ཉ་ལ་རེད་ལེ། གང་ཚ་ཡང་དེ་ཕན་བདེ་ནི་ལག་པ་བོ་ལྟར་གི་འདུག་ད། དྲ་བོ་རུམ་པོ། ཁ་རེ། ཤ་བ་ལེ། རེད་རེད་ཤ་བ་ལེ་སྤྲེལ་ད་ཅིག་སའོ་ཞོག་གི། ཉིན་གུང་ཟ་ཡ་ཟ་ང་ལ་ཅིག་སྤྲེལ་སའོ། ཡ་རྣམ་པ་ཚོ་ཨ་ནི་ད་ད་རིང་དུ་ཅི་ནི་བི་ལོག་འདི་རོ། མུ་མཐུད་ནས་གཟིགས་རོགས་བྱེད་རོགས། ད་ག་བ་སླེབས་འདུག་རྣམ་པ་ཚོ་ངས་སྟོན་སྟོན་བྱེད་རོགས། ང་ཡང་ང་རང་ཨེག་སའི་ཊིང་ཞུས་འདུག་རོགས། ཕར་སི་ཊའིམ་ཅིག་འགྲོ་གི་ཡོད། ད་ད་རིང་དེ་སྦྱིན་བདག་རྣམ་པ་གཉིས་མཉམ་དུ་འགྲོ་ཡ་རེད། ད་ག་བ་འགྲོ་ཡ་རེད་ཨ་ཅག་ང་ཚོ། ལས་མ་རེད་སར་པ་རའི་སི། སར་པ་རའི་སི་རེད་ཁ་ཅན། ཕའི་ལི་ར་ཏ་ནས་ཚོགས་ཚོགས། ཤ་བ་ལེ་ས་ཤ་བ་ལེ། གནམ་གྲུ་ནང་འགྲོ་ཡ་རེད་ལེ། ག་བ་འགྲོ་ཡ་རེད། གནམ་གྲུ་ནང་འགྲོ་ཡ་རེད་ལེ། ག་བ་ལ་འཕུར་གི་འདུག་ཁྱོད་ཚོ་ལྟ་ཡི་ལྟ་ཡི་བྱིས་ལེ་ཆེ། ལ་ཡིན་ཆེ། ད་འགྲོ་ཡ་རེད་ད། ཟོས་མེད་ད། ཡ་ཡ། གཅིག་སོབ་སོབ་ཅིག་འདི་བ་སྐྲ་འགྲོ་ས་རོ་མ་རེད། ཨ་ལོང་རྒྱབ། གཅིག་སྐྲ་འགྲོ་ས་ར་ཨན་པེ་ཤ་ར་མ་དང་ལོང་། ཨ་མ་ཆུ་མི་སྐྱོ། ཕོ་གསར་པར་ཊི་རེད་ལ་སོ། ཞོགས་ཀས་དེ་གཅིག་འགྲོ་འགྲོ་བར་དེ་ཞིག་ཤི་དེ། ཕ་གི་ཕ་ལ་སི་རོ་དེ་བི་ལེང་ཀོར་5000་བཏང་དང་པུ་ར་བུབ་གི་རེད། གོ་ལ། སུ། ཕ་ལ་སི་ཁོ་དཔེ་ཉན་པ་ཡ་རེད། ཁོ་ཐོབ་ནི་མ་ཅིག་ཁྱེད་ཤོར་ནི་ཁྱི་ལིང་མར་ད་གོ། ཨེ་ཉན་པ་ཡ་རེད། Discussion, discussion, discussion. དེ་ལྟ་སྟེ། 10 མ་གཏོགས་ཨ་ཅོ་ཕ་ལ་སི་ལ། ག་རེ་བྱེད་ནི་བྱེད་ལ་སྐྱིད་ཚོ་ག་རེ་ང་ནི་པ་པའི་ས་ཡིན་ས། དེ་འདི་ཁྱི་འགྲོ་ར། ཤེས་རབ། སེམས་མེད་པ། ག་ལ། ཡོད་ངས་འགྲོ་ཁོ་ཁྱི་དང་མ་ལ་ག་ལ། ཆེ་བ་ལ་སྒོར་མོ་50། སེམས་མེད། Guys, they finally མོ་ཊ་འདུག་ཕྱིན་བཀྲུས་བསྡད་ཡོད་ལེ། ད་རིང་བི་ཛི་འགྲོ་ཆགས་སོ། ཨ་ནི་ཞོགས་ཀས་ནས་ཕྱིན་ད་ད་ལྟ་ཏིས་ནི་ལྡི་ལི་ཐོན་འགྲོ་ཡིན་པ། ལྡི་ལི་ལ་ཐོན་ཨ་ནི་འདུག་ཕྱིན་ནས། སའུཐ་ལ་འགྲོ་ཡ་ཡིན། ད་རིང་སའུཐ་ལ་སླེབས་རེད་ལེ། སའུཐ་ལ་སིང་ལ་ཡར་དང་ཡང་ སའུཐ་ལ་ང་འགྲོ་མ་མྱོང་རོ། ད་རེས་ཕར་སི་ཊི་ཊའིམ་འགྲོ་གི་ཡིན་རོ། ད་ཡིན་ནའི་ད་རེས་ང་མཉམ་དུ་ཕེ་མི་ལི་པུ་ར་ཡོད་རེད་རོ། ཡིན་ནའི་ངེད་ཀྱི་སྐྱེ་དམན་དང་བསོད་ནམས། བསོད་ནམས་བྱས། ཨ་ནི་ངག་དབང་ཚེ་འཕེལ་སློབ་གྲྭ་འགྲོ་གི་རོ། བྱས་ཙང་ཨ་ནི་སློབ་གྲྭ་དེ་གལ་ཆེན་པོ་ཡིན་ཙང་། ང་ཚོ་ད་ལྟ་ལས་ཀ་འགྲོ་དུས་ཅིག་ཐོན་སོང་། འདི་གི་སའུཐ་ལ་འགྲོ་ཁེལ་སོང་རོ། ཡིན་ནའི་གདོང་པ་འགྲོ་བཀྲུས་མེད་ད་རྣམ་པ་ཚོ་རོ། ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་ད་11་ཟིན་ཚར་ཤག་ཨ་ནི་སའུཐ་ལ་འགྲོ་ལས་ཀ་འགྲོ་དུས་བྱས་རྣམ་པ་ཚོ་ལ་ངས་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་སྟོན་གྱི་སྟོན་གྱི་བྱེད་དགོས་རོ། ག་རེ་ག་རེ་བྱེད་ཀྱི་ཡོད་མེད་རོ། ཨ་ནི་ད་ལྟ་དེ་འདུག་བྱས་ནས་ང་མོ་ཊ་བཀྲུ་གི་ཡོད། ཊ་ན་ཊན་ནི་ཡེ། ཡ་ཨ་ནི་འོ་དེ་འདྲ་རེད་ཤག་རྣམ་པ་ཚོ། ཨ་ནི་སའུཐ་ལ་ད་ད་རིང་བེ་ལ་ཀོ་བི་བྱས་ཧོན་སུར་ཀོ་ལེ་གྷལ། ཨ་ནི་ད་ཚ་ར་ཚོ་ར་ག་བ་ཡོད་ད་པུ་ར་ངས་རྣམ་པ་ཚོ་ག་བ་སླེབས་འདུག་རྣམ་པ་ཚོ་ལ་ངས་པུ་ར་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་ཡོད་ར། ཨོ་ཀེ། ཨ་ནི་ད་ནི་ཏིས་ནི་ད་ཁ་ལག་ཅིག་ཟ། ད་རིང་ཡིན་ནའི་ང་ཚོ་གཞིས་ཆགས་ལ་པར་ཊི་རེད་ཤག་ར། ཕོ་གསར་གྱི་པར་ཊི་རེད་ཤག་ད་ང་འགྲོ་ཐུབ་ཡ་མི་འདུག་ཏིས་ཅིག་ད་ད་ནི་མོ་ཊ་འགྲོ་དུས་ལས་ཀ་འགྲོ་ཏིས་ཅིག་ཡོད། ཨ་ནི་ཅ་ལག་པེག་བྱེད་ར། ཨ་ནི་ཐོན་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ངས་སྟོན་གྱི་སྟོན་གྱི་བྱེད་གོ། ཨོ་ཁེ། གནམ་གཤིས་དེ་རིང་ཡང་ཏིས་གནམ་གཤིས་ཆར་པ་རྒྱག་གོ་འདུག་ར། གནམ་གཤིས་པུ་ར་འཐིབས་བསྡད་ཤག་ད། Weather bad man, you know. འོ་དེ་འདྲ་རེད་ཤག་ཨོ་ཁེ། Hope for the best. ཨ་ནི་སྟོན་གྱི་སྟོན་གྱི་བྱེད་གོ། ཐུར་ད་ཀོ་ལེ་གྷལ་གཞིས་ཆགས་ཧོན་སུར་གཞིས་ཆགས་ལས་ཅོ་ཡོ་རི་ཏ་ལས་ཅོ་ད་འགྲོ་ཡ་ད་ད་རིང་ག་བ་སླེབས་འདུག་དེ་སའུཐ་གི་གཡས་གཡོན་གོ་བ་བྱས་ག་བ་འཁྱམ་ས་ག་བ་ཡོད་མེད་རྣམ་པ་ཚོ་པུ་ར་ལ་ངས་ཀྱི་ཨབ་ཌེཊ་བྱེད་དགོས་ར། ག་བ་ག་སླེབས་ཡོད་མེད། ཨོ་ཁེ། ཡ་ཡ། གའིས་ཕའི་ནལ་ལི་ད་དེ་དེར་ཆགས་སོང་ལེ། ཆུ་ཚོད་2་དང་ཕྱེད་ཀ་ཟིན་སོང་། ད་འགྲོ་ཡ་ཡིན་ལེ། དེ་ག་རི་སོ་སོ་ཅིག་ད་དེ་དེ་སྒང་དེ་ལ། སྦྱིན་བདག་རྣམ་པ་འགྲོ་ཡ་རེད། ང་ཚོ་དེ་འགྲོ་ཡ་རེད། ག་རེ་བྱེད་ན་བྱེད་ཅིག་ཡ་ཡ་རྣམ་པ་ཚོ་ད་འགྲོ་རོ། དེ་ཡ་རོ་ཡ། དེ་མི་གོ། ཡ་ཡ་འགྲོ་ད། འོ་ན་དགོས་མ་རེད། རྒྱབ་དེ་ཡིན་རེད་ཨ་མ་ད། ཁྱེད་རང་ཚོ་དེ་མདུན་ལ་དབྱངས་ཅན་མདུན་སྟེང་མེད་ན། པ་པ་རྒྱབ། པ་པ་རྒྱབ། པ་པ་ཁོང་ཚོ་སྐད་ཁ་འགྲོ་ལོ་ལོ། ལོ་ལོ། ཧག་ཅེ་ཧག་ཅེ་ཧག་ཅེ། ཁ་ཅིག་ཁ་ཅིག་པ་པ་མཉམ་དུ་འགྲོ་ན་ཁ་ཅིག་པ་པ་སྐད་ཁ་འགྲོ། པ་པ་ཁོང་ཚོ་བཱས་ལ་འགྲོ། གུ་ནའིཊ་ཨེ་ཡོ། པ་པ་མཉམ་མང་པོ་ཁྱེར་ནས་ལོ། མ་མ་བསྡད་འདུག་ཨ། མ་མ་ནང་བསྡད་འདུག་ཨ། ལོ། ལོ། ལོ་ལ་ས་ང་ཚོ་སྤུ་གུ་ཆུང་ཆུང་རུ་མ་ཕྱིན་ད། ལོ། མཉམ་པོ་ཁྱེར་ལོ། པ་ལ་མཉམ་པོ་ཁྱེར་ལོ། ཡ་ཚེ་རིང་། གའིས་དེ་ཕའི་ནལ་ལི་ང་ཚོ་འདུག་ཕྱིན་ད་ཊིབ་རེག་ཚར་སོང་། ཨ་ནི་ད་ལྡི་ལི་འགྲོ་འདོད་ཡོད། ད་ལྡི་ལི་སླེབས་རོགས་འདུག་ང་མཉམ་དུ་དེ་པཱ་ལགས་དང་ཨ་མ་རྒྱབ་ལ་ཡོད་རེད། ཨ་ནི་ཕན་བདེ་དང་ཁོང་ཚོ་ཅོ་ཤེས་རབ་ཆོས་རྒྱལ་ཁོང་ཚོ་ག་རི་སྒང་དེ་འགྲོ་འདོད་ཡོད་རེད། ད་ག་རི་གཉིས་ལ་ཡོད་ད་ད་རེད། बड़ा आदमी बन गया पूरा अभी। དེ་དང་ནི་ག་རི་ནང་ཤོང་ཡ་མི་འདུག་དེ་འདུག་ཕྱིན་ནི་མན་ཇུ་ཊི་ལ་སླེབས་རོགས་འདུག་ལེ། རྣམ་པ་ཚོ་ཨ་ནི་ཏུང་ཏུང་ཆི་གོ་ད་སའུཐ་ལ་མགྱོགས་པོ་སླེབས་ཡ་རེད་ད། South side, south side ལས་ཅོ། Hello, bad, you know བོ་ལས་ཅོ། ཨོ་ཁེ། དེ་ཊོལ་ཊེགས་སླེབས་སོང་། སེ་ཀེན་ཌ་ཊོལ་ཊེགས་དེ་ད་སྒང་དེ་ལ་ཁོང་ཚོ་དེ་ག་རི་སྔོན་པོ་དེ་ནང་ལོགས་ལ་ད་ང་ཚོ་དེ་འདུག་ཕའི་ནལ་ལི་ཊོལ་ཊེགས་སླེབས་སོང་། ད་ལྡི་ལི་སླེབས་རོགས་འདུག་ཡ་ཡ་རྣམ་པ་ཚོ། सफर बढ़िया है, रात का सफर। ལྡི་ལི་དེ་ད་ང་ཚོ་ད་ལྟ་ཀི་སཱན་གྱི་ལམ་ཁ་ནས་ཐར་སོང་། ད་ལྟ་ཀི་སཱན་གྱི་པུ་ར་ཇམ་བཟོས་ནས་དཀོན་མཆོག་གསུམ་ཨ། ག་འདྲ་ཕྱེད་ཀ་ད་ལྷག་ད་གི་ད་རང་ཁོ་རང་ཇོ་རང་ཁོ་ཕྱེད་ཀ་ལྷག་ལྷག་ད་ཕའི་ནལ་ལི་དེ་ད་འདུག་ཕྱིན་ཐོན་འགྲོ་ཡིན་པ། ओ, अपना रास्ता मिल गया, करण अर्जुन मिल गया। ཡ་ཡ་ཀི་སཱན་པ་ཝར། ཝའོ། ཀི་སཱན་ལ་པ་ཝར་འདུག་ད། ཇོ་རུ་མོ། མོ་དི་ནས་འདི་སྐྱིད་དེ་ལྷ་ཡ་ཅོ། མོ་དི་ནས་འདི་སྐྱིད་དེ་ཁར་འདི་དེ་ཅོ། ཨེམ་བུ་ལེན་སི་ཡོད་ག་ཅི་ནས་ལ་ག་ཡོད་ན་ནི། ལ་གི་ལ་གི་རེད། འགྲོ་ས་ཁོ་རང་མི་འདུག་ཨ་དེ་རེད། ཡ་ཡ་ཇོ་རུ་མོ། ཨེ་ཇོ་རུ། འདུག་ཕྱིན་ནས་ཨེམ་བི་སླེབས་ཚར་ཡིན། ཨ་མ་ད་ད་རིང་ཀི་སཱན་གྱི་དཀོན་མཆོག་མགོ་ན་བཅུག་སོང་། ག་འདྲ་གཅིག་པུ་ར་ཀི་སཱན་ཇམ་ལ་བསྡད་ཡིན་པ། ལྡི་ལི་སླེབས་ལ་དཀོན་མཆོག་གསུམ་སྐར་མ་15་མ་ཞིག་ཡོད་མ་རེད་ད། ཀི་སཱན་གྱི་འཇམ་འདི་ག་འདྲ་གཅིག་པུ་ར་ལ་ཆོ་རུ་ཨེམ་ཌི་ཁ་ལག་མ་ར་མ་རུ་བྱས་འཇོག་ད་ཡིན་ནའི་ངས་ཀྱི་སྔས་མ་ཚར་གཅིག་ངས་བི་ལོག་ནང་ལ་ནི་ཕྱིན་ནི་རོ། ད་ད་རིང་གི་ང་རང་ལ་རོ། ཅིག་སེམས་ཤུགས་འགྲོ་གར་ཕར་ལ་ནི་རོ། ད་ང་ཚོ་ཕྱི་ལོགས་སླེབས་རྒྱུ་དེ་ཚོ་ལ་རོ། ཡག་པོ་ཅིག་ཁ་གཏོང་དང་མ་འཇུ་ཊི་ལ་སླེབས་ནི། ག་རི་དེ་ད་ལྷོད་ལྷོད་བྱས་ནས་བཞག་འདུག་ད་པར་ཀིང་འགྲོ་པེ་ཤ་ད་སྤྲད་དགོས་བྱེད་ཀྱི་རོ། གར་ལས་གར་བྱས་ན་པེ་ཤ་མ་སྤྲད་ན་ལས་ཡོང་མ་རེད། ད་ཡིན་ནའི་ཕྱི་ལོགས་དེ་ངས་ལ་ཅིག་ད་ག་རི་དེ་འདུག་བྱས་ནས་པར་ཀིང་དེ་དངོས་གནས་ཁོ་རང་ཧང་སང་ཡག་པོ་འདུག་ད་དེ་དངོས་གནས་ཁོ་རང་ཨེམ་ཌི་གི་ད་སུས་གི་དེ་འཆར་གཞི་འགྲོ་ལྟོས་ཡིན་ན་རོ། ག་རི་ཡིན་ན་མ་འཇུ་ཊི་ལ་བསམ་ཡས་གླིང་གཞིས་ཆགས་ཀྱི་འགན་གྱི་ངས་སུ་ཡིན་ན་ད་འདི་རོ་དངོས་གནས་ཁོ་རང་ཐུགས་རྗེ་གནང་མང་པོ་ཡོད་ད་རོ། ཨ་བ་ཀུན་དགའ་གི་ངོས་ནས་ད་ཚང་མ་ལ་གལ་སྲིད་བརྙན་ཐུང་གཟིགས་ཀྱི་ཡོད་ན་རོ། ད་འདི་ང་ཚོ་ལ་ཐུགས་འགན་ཆེན་པོ་འདུག་འདི་རྒྱབ་ལོགས་ཡམ་ན་ལ་ང་ཚོ་གཞན་ཕྱི་ལོགས་ལ་གཞན་དཀའ་ལས་དཔེ་འདུག་ཡ། མོ་ཊ་བཞག་ས་དེ་འདྲ་རྐུ་མ་ཤོར་རེད་ལབ་ཡ་འགྲོ་ད་དགོང་དག་གཉིད་ཤོར་བྱེད་ཀྱི་ཡོད་ད། སྔོན་མ་ཚར་གཅིག་ང་ཨེ་འདྲ་ཆ་རོགས་བྱེད་དུས་ངའི་བི་ལོག་ནང་ཚར་གཅིག་ལབ་ཡ་ལབ། ད་དེ་རིང་གི་ཌེཊ་ལ་འགྲོ་ཡིན་ན་ར་ལས་སླ་པོ་ཆགས་བསྡད་ཤག་ད་མོ་ཊ་དེ་ཚོ་ཁ་ཐུག་རྒྱབ་ལ་བཞག་ཡ་འདུག་ཡིན་ནའི་པར་ཀིང་སྒོར་མོ་100་ལེན་གྱི་འདུག་ར་ཉི་མ་ལ། ད་འདི་ད་ཡིན་གྱི་རེད་ར། སྒོར་མོ་100་ག་མ་ར། སོ་སོ་ག་ཚོད་བཞག་པ་ཡིན་ན་འདི་ལ་ཕར་པེ་ཤ་སྤྲད་ཡོད། འདི་འདྲ་རེད་ཤག་རྣམ་པ་ཚོ། ཨ་ནི་ཁ་ལག་ནི་དེ་རིང་བ་ལ་རྒྱ་གར་ཁ་ལག་འགྲོ་ཅིག་ཟ་ཡིན། ཨ་ནི་འདྲི་ཤག་ད་ཁ་ལག་ཏིས་ཅིག་རྒྱ་གར་ལ་ན་ད་བེ་ཅིང་འགྲོ་ཅིག་གླང་ཤ་ཟ་ཡ་རག་མ་སོང་། གླང་ཤ་དེ་རྒྱ་གར་ཟ་ཁང་ལ་ཕལ་ཆེར་གླང་ཤ་མི་འདུག་ཡོ། མ་ཊན་དང་ཅི་ཀིན་རེད་ཤག་དེ་ནས་གཞན་པ་ལ་འགྲོ་ཡ་རག་མ་སོང་། ཨ་ནི་གཟུགས་པོ་པུ་ར་ཐང་ཆད་དེ་ཤི་ཡོ། ཨ་ནི་དེ་འདྲ་རེད་ཤག་རྣམ་པ་ཚོ། ཨ་ནི་ཚང་མ་སྐུ་གཟུགས་ཐུགས་ཅག་གནང་རོགས། ད་འདུག་བྱས་ནས་ད་ད་ལྟ་ཆུ་ཚོད་3་པ་ལ་འདུག་བྱས་ནས་ཕར་གནམ་ཐང་ཐོན་འགྲོ་ཡིན་རོགས། ཨ་ནི་ཁ་ཐུག་བེ་ལ་ཀོ་པི་ལ་མཇལ་གོ། ཡ་ཡ། ཨ་ནི་ཚེ་རིང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་འདི་གལ་སྲིད་ཡག་པོ་དང་སྡུག་ཅག་ག་རེ་བྱུང་ཡོད་ན་མཚན་རྒྱག་རོགས་གྱིས། ཨ་ནི་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ད་རོགས། ཨ་ནི་ངེད་ཀྱི་ད་ལྟ་ཞལ་འདེབས་ཀྱི་ཌོ་ནེ་ཤན་བྱས་ཡོད་ར། དེ་ད་འདི་ངས་ཕལ་ཆེར་མཚམས་བཞག་ཚར་བ་འགྲོ་གི་ཡིན། ཨ་ནི་ད་ལྟ་འདི་ལྷག་མ་དངུལ་སྤྲད་རྒྱུ་བྱུང་ར། འདི་ངེད་ཀྱི་ད་རེས་ང་དེ་ཞིག་བི་ཟི་ཊི་བྱས་ནས་སའུ་ཐི་ལ་འགྲོ་ཡར་སླེབས་ནས་ཨ་ནི་དེ་བྱས་ནས་ཀམ་པི་ལིཊ་གར་བཞག་ཡིན་པ། ད་ང་རང་གི་སེམས་པ་ལ་ད་ལྟ་དངུལ་ཏིས་ཅིག་རག་རྒྱུ་བྱུང་ར། ད་འདི་ངེད་ཀྱི་ཁོ་རང་གི་ཨེ་ཀོན་ནང་འདུག་ཕྱིན་བླུགས་བཞག་དགོས་བསམ་སོང་། ཅིག་ཁོ་རང་ལ་མ་སྤྲད་པ་བྱས། འདི་ངས་འདི་དངུལ་འདི་པུ་ར་ངེད་ཀྱི་ལག་པ་ལ་སྤྲད་རོགས། ད་ད་རིང་ང་རང་ལ་ཡང་མི་ཡི་བསམ་ཚུལ་མང་པོ་བཏོན་ནས་ཨེ་ཀོན་ནང་བླུགས་བཞག་ཡོད་ན་ཡག་པོ་འགྲོ་མཐོང་སོང་། འོ་དེ་འདྲ་ཅིག་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཨེམ་ཌི་ནས་བོད་རྒྱལ་ལོ། གུཌ་ནའིཊ། ཚེ་རིང་། ཝན་དེ་མ་ཏ་རམ། ཨ་མ་གཅིག་ལ་ཡོད། ཐང་ཆད་ཟེར། ཨ་མ་ནི་ང་ལ་རོགས་ག་རི་བཏང་གི་བཏང་གི་དཀྱིལ་ལ་ག་རི་ཅིག་དཀྲུག་འདུག་ཕ་ནི་གཅིག་ལིག་འདུག་དེ་མ་ནི་པད་མ་མ་ནི་ཕ་ནི་ག་རི་དཀའ་བོ་ཞིག་ཐོན་སོང་། ཡ་ཡ་ཨོ་ཁེ། ཨ་ནི་བཱའི་བཱའི། ཚེ་རིང་།